གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བསྐྱངས་ནས་ལོ་ངོ་29་ཧྲིལ་པོ་འཁོར་བའི་སྐབས་དང་བསྟུན་ནས། ནོ་བེལ་ཞི་བའི་གཟེངས་རྟགས་ཀྱི་གལ་ཆེའི་རང་བཞིན་སྐོར་ལ་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བཀའ་ཟུར་སྐུ་ངོ་དངོས་གྲུབ་ཚེ་རིང་མཆོག་ལ་བཀའ་འདྲི་ཞུ་གི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དེ་ནི་ལགས། སྐུ་ངོ་ད་ལྟ་ངོ་སྤྲོད་ཞུས་པ་གཞིར་བཟུང་ཐོག་མར་དེ་ནོ་བེལ་ཞི་བའི་གཟེངས་རྟགས་དེ་འཛམ་གླིང་ནང་ལ་ཆེས་སྙན་པ་གྲགས་པ་སོང་ཙང་དེའི་གལ་ཆེའི་རང་བཞིན་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། དེ་ནི་ལགས་ད་ལྟ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ངས་ད་ལྟ་ནམ་རྒྱུན་དེ་ཞུ་བསྡད་ཀྱི་ཡོད་ཤག་པ་དེ་འཛམ་བུ་གླིང་ནང་ལ་ད་གཟེངས་རྟགས་སྣ་ཚོགས་འདུག་སྟེ། ཡིན་ན་ཡང་ད་གཟེངས་རྟགས་ཡོངས་རྫོགས་ཀྱི་རྒྱལ་པོ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་འདི་ཡིན་དགོས་ཡ་འདྲ་བོ་དེ་ཕྱོགས་གཅིག་ནས་ཨ་ནི་གཟེངས་རྟགས་དེ་གི་ད་ཁྱབ་ཚད་འདྲ་བོ་དེ་འཛམ་བུ་གླིང་སྤྱི་ལ་ཡ་ཡིན་པ་དང་། ཨ་ནི་དེ་ནས་ད་ཅིག་ཞི་བའི་གཟེངས་རྟགས་དེ་དེ་བས་ཀྱང་ད་ཁོ་ཅིག་གི་དཔེ་མི་སྲིད་པའི་ཁོ་འདི་སྒང་ལ་ཡ་ད་ཞི་བདེ་བསྐྲུན་ཡས་ཟེར་དེ་ལས་སླ་པོ་རྩ་ནས་རེད་ཀྱི་མི་འདུག་ཨ་ལོ། དེ་འདྲ་ཡིན་དུས་དེའི་གི་འགན་ཁུར་ཆེན་པོ་ཞེ་པོ་ཅིག་དང་། དེའི་ཕྱག་ལས་དེ་དཔེར་ན་ཅིག་གྲུབ་འབྲས་ཐོན་པ་བྱུང་བ་ཡིན་ན་ཞེ་པོ་ཅིག་གི་ཨ་ནི་ཅིག་ཚང་མས་གི་ད་གང་ལྟར་དེ་ལ་མངོན་པར་བསྟོད་དགོས་ཟེར་དེ་འདྲའི་གི་ཡང་ཁོ་ལས་ཀའི་ངོ་བོའི་ཆ་ནས་ཡིན་པ་ཡིན་ན་ཡང་གལ་ཆེན་པོ་ཞེ་པོ་ཅིག་ཁྱབ་ཚད་ཀྱི་ཆ་ནས་ཡིན་པ་ཡིན་ན་གལ་ཆེན་པོ། ད་ག་ནང་བཞིན་གཞན་ཡང་གཟེངས་རྟགས་དེའི་གི་ཅིག་གི་ཕྱག་མགྲོན་ཁོ་རང་ཚོས་གཟེངས་རྟགས་ཕུལ་ཡས་དེ་ཚོ་ཡིན་པ་ཡིན་ན་ཡང་ཕྱག་དངུལ་དང་དེ་ཚོ་ཁྱོན་འབོར་ཆེན་པོ། དུས་ཡུན་གྱི་ཆ་ནས་ཡིན་པ་ཡིན་ན་ད་ལོ་ཧ་ལམ་བརྒྱ་སྐོར་ཅིག་འགྲོ་བསྡད་མཁན་གྱི་དེ་འདྲའི་གི་གཟེངས་རྟགས་ཅིག་རེད་བསྡད་ཤག་བྱས་ཙང་དེ་ཡིན་དུས་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ད་ཧ་ལས་པའི་གི་འཛམ་བུ་གླིང་ནང་ལ་ཡ་ད་གང་ལྟར་ད་ལྟའི་ཆ་ལ་ཡ་སྙན་གྲགས་ཆེ་ཤོས། མི་ཡི་ཆ་མཐོང་ཆེ་ཤོས། དེ་འདྲ་ཅིག་རེད་བསྡད་ཤག་ཟེར་བྱས་ཞུ་ཡ་ཡིན། ལགས་ལགས་སོ། ནོ་བེལ་ཞི་བའི་གཟེངས་རྟགས་དེ་ད་གལ་ཆེ་དོན་ཆེ་ཞེ་པོ་ཅིག་ཡིན་པ་ཅིག་ད་འཛམ་གླིང་ཀུན་གྱི་ཡོངས་གྲགས་ཀྱི་གནས་ཚུལ་ཅིག་རེད། ད་ལྟ་སྐུ་ངོ་གིས་ཞིབ་ཕྲ་ཞིག་བཀའ་གནང་སོང་། ད་ད་ལྟ་ངས་བཀའ་འདྲི་ཞུ་ཡས་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་དེ་འབུལ་བཞེས་མཛད་པ་རེད་པ། ད་དེ་ནས་བྱས་རྗེས་ད་དཔེར་ན་སྐུ་ངོ་ཆ་མཚོན་པ་ཡིན་པ་ཡིན་ན་ད་སྐབས་དེ་དུས་ནས་བྱས་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཞབས་རེད། ད་སྐབས་དེ་དུས་ངའི་གཞུང་ཞབས་ཀྱི་ལས་གནས་ཁོངས་ཚུད་བྱས་འདུག་བྱས་ཡོད། དེ་ཡིན་སོང་ད་དུས་དེ་ནས་བྱས་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དེ་ད་སྔར་དང་མི་འདྲ་བའི་དེ་སྔ་མཛད་པ་འཕྲིན་ལས་པའི་ཧ་ལས་པ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་སྔར་དང་མི་འདྲ་བའི་འཛམ་གླིང་པའི་འཇིག་རྟེན་ཀུན་ལ་ཁྱབ་པའི་མཛད་པ་འཕྲིན་ལས་དེ་འདྲའི་ཅིག་ད་གོང་ནས་གོང་དུ་འཕེལ་བ་རེད་པ། དེ་འདྲ་སོང་ཙང་དེའི་གི་ཅིག་བྱུང་རིམ་ད་ཆ་ཚང་གསུང་དགོས་བྱུང་འདུག་ད་ཞེ་པོ་ཅིག་རྒྱས་པོ་རེད་དེ། ནི་སྙིང་བསྡུས་གསུང་རོགས་གནང་ཞུ་དགོས། ཨ་ལེ་ལགས་ལགས་སོ། ད་ད་རང་ད་ལྟ་ཚེ་བརྟན་ལགས་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་ཅིག་གི་སྤྱིར་ད་མཛད་པ་འཕྲིན་ལས་རེད། ཨ་ནི་ཡང་སྒོས་ད་ལྟ་ད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་ཨ་ནི་ད་ཅིག་གི་མཛད་པ་འཕྲིན་ལས་དེ་ཚོ་ད་ཧ་ལས་པའི་དངོས་གནས་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ད་དེ་དཔེར་ན་གཙོ་བོ་ད་ཞི་བདེའི་གཟེངས་རྟགས་དེ་ཕུལ་བ་ཙམ་གྱིས་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ད་ཁོངས་ལ་ཡ་སླེབས་ཡོང་དུས་ནོ་བེལ་ལོ་རེཊ་ཟེར་བྱས། ཨ་ནི་ད་ཅིག་གི་ཕྱོགས་གཅིག་ནས་ཨ་ནི་འཛམ་བུ་གླིང་གི་ཞི་བདེའི་དེད་དཔོན་ལ་ཡ་མཚན་གསོལ་མ་སོང་ནས་ཞུས་པ་ཡིན་དུས། ཨ་ནི་དེའི་ཆ་ནས་འཛམ་བུ་གླིང་ནང་ལ་ཡ་དེའི་གི་ཆ་མཐོང་དང་ངོས་འཛིན་དང་བརྩི་བཀུར་དང་དེ་ཚོ་ཙམ་འདྲ་གི་མི་འདུག་ཨ་ལོ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དཔེར་ན་སྐུ་མདུན་ལ་ཡ་ཆ་བཞག་པ་ཡིན་ན་ཡང་ཅིག་གི་སྐབས་རེ་དཔེར་ན་ང་ཚོ་ད་ཆབ་སྲིད་ཀྱི་བཙན་བྱོལ་བ་ཆགས་བསྡད་ཡོད་དུས། ཡང་ཅིག་རྒྱལ་ཁབ་ཁ་ཤས་ཀྱི་དབུ་ཁྲིད་མཉམ་དུ་མཇལ་ཡ་ལ་ཡིན་པ་ཡིན་ན་ཡང་དེ་སྔོན་ལ་སྐུ་ངལ་དེ་འདྲ་ཡོད་པ་ཡིན་ན། ད་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དེད་དཔོན་ཆེན་པོ་ཅིག་ཆགས་ཚར་བའི་རྗེས་ལ་ཡང་དབུ་ཁྲིད་མཇལ་ཡ་མཚོན་པ་ཡིན་ན་ཡང་ཏོག་ཙམ་ལས་སླ་འགྲོ་ཡ། ད་ག་ནང་བཞིན་རྒྱལ་ཁབ་ག་པར་འགྲོ་ཅིག་ཆིབས་བསྒྱུར་གནང་ཡ་ཡིན་ན་ཡང་དུས་ཚོད་ཐོག་ལ་ཡ་ལས་སླ་རུ་འགྲོ་ཡ་འདྲ་པོ་དེ་འདྲས་ཀྱི་ད་གང་ལྟར་ཅིག་ཨ་ནི་བཀའ་མོལ་ཕྱག་ལས་ཅིག་དགོངས་པ་ག་རེ་ཅིག་དགོངས་བཞེས་ད་བླ་ན་མེད་པ་ཡོད་པ་དེ་ཅིག་བསྐྱངས་ཡོང་དུས་ཙམ་པ་ཨ་ནི་མང་ཚོགས་ཀྱི་དེ་སྒང་ལ་ཡ་ཅིག་གི་ག་རེ་ཟེར་རེད། དངོས་སུ་འཇུག་ཡས་དང་དེ་ལག་ལེན་བསྟར་ཡས་དང་དེ་ངོས་འཛིན་བྱེད་ཡས་དེ་ཚོ་ཐོག་ལ་ཡ་ཨ་ནི་ཡང་ཁོ་མཚན་གསོལ་དེ་ཡོད་པའི་ཆ་ནས་རང་བཞིན་གྱིས་ཡང་མ་འདྲ་ཆགས་ཀྱི་འདུག་ཨ། བྱེད་དུས་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཕན་ལ་ཡ་གནང་བཞག་པ་ལ་ཡ་དཔེར་ན་རོབ་ཙམ་ཞུས་པ་ཡིན་ན་ཡང་ཅིག་གི་ཕྱག་དེབ་ཆ་བཞག་པ་ཡིན་ན་དཔེ་150་ཙམ་ཅིག་པར་སྐྲུན་ག་འདྲ་ཕྱག་རྩོམ་གནང་ཐུབ་པ་དང་། ད་ག་ནང་བཞིན་རྒྱལ་ཁབ་བརྒྱ་དང་60་ར་གྲངས་ལ་ཡ་ཆིབས་བསྒྱུར་གནང་ཐུབ་པ་དང་། དེ་ནས་ཅིག་དེ་མ་ཡིན་པའི་མཚན་ད་གཟེངས་རྟགས་དེ་འདྲ་150་ཙམ་ཅིག་ཕུལ་བྱས། ད་ཕྱིས་སུ་ཡིན་པ་ཡིན་ན་དངོས་གནས་གཟེངས་རྟགས་ཕུལ་ས་ད་སྐུ་མདུན་ལ་ཕུལ་ཡས་ལ་ཡ་འཚང་ཁ་དང་ཕུལ་ས་མ་རག་པའི་བཟོ་འདྲ་ཅིག་བྱས་དེ་འདྲའི་ དེ་འདྲ་བྱུང་སོང་ང་ལོ། དེ་ཡིན་དུས་དེ་ཚོ་ཚང་མ་ད་གང་ལྟར་ཅིག་སྐུ་མདུན་ལ་ཡ་རྦད་དེ་རྒྱ་ཆེ་མང་ཚོགས་ཐོག་ནས་འཛམ་བུ་གླིང་རྒྱ་ད་ཅིག་ཐོག་ནས་རྦད་དེ་དད་པ་དང་གུས་ཞབས་དང་བརྩི་བཀུར་དང་ངོས་འཛིན་དང་ཆ་འཇོག་ད་ཆ་ཚང་ཡོད་པ་ཞིག་སྟོན་ཡོང་དུས་ཙམ་པ་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡིན་པ་ཡིན་ན་ཡང་དེ་དེ་བཞིན་གྱི་ཨ་ནི་རྒྱབ་སྐྱོར་དང་ངོས་འཛིན་དང་དེ་འདྲ་ཐོབ་ཀྱི་འདུག་བ་ལོ། ཅིག་འདུག་དེ་འདྲས་ཀྱི་ད་བསམ་གྱིས་མི་ཁྱབ་པའི་མཛད་པ་འཕྲིན་ལས་བསྐྱངས་པ་རེད་བསམ་གྱི་འདུག་ལགས་རེད། ད་ལྟ་ཁོང་ཞིབ་ཕྲ་བཀའ་གནང་བ་ཤེས་སོང་། 1989རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་རྒྱུའི་གི་མཛད་འཆར་ཡིན་ན་ཡང་ཧ་ཅང་གི་མཛད་འཆར་རྒྱས་པོ། དཔེར་ན་ད་ཅིག་སྐབས་གཅིག་ལ་ཨ་ནི་བོད་མི་ཚོས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་འདི་ག་ཚོད་ཅིག་མང་པོ་བསྐྱངས་པ་ཡིན་ན་ད་སྐུའི་འཕྲོད་བསྟེན་དང་དེ་ཚོའི་ཐོག་ལ་སྐུ་ངལ་འཕྲད་པ་འདུག་ཟེར་བྱས་ཡ་པས། ད་ཅིག་དེ་སྔ་ཡིན་པ་ཡིན་ན་སྲི་ཞུ་ཚོགས་ཆེན་ཟེར་བྱས་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་གི་ཡོད་རེད། སྐབས་དེ་དུས་ཨ་ནི་པའི་གྲོས་ཆོད་རིམ་པ་བསྟར་ཆགས་བཞག་གནང་བྱས་ཨ་ནི་འདི་ག་ཚོད་ཅིག་ཨ་ནི་པའི་ཐུགས་བྲེལ་ཚ་པོའི་ཐོག་ནས་ད་འཛམ་གླིང་གི་ཡུལ་གྲུ་མང་དག་ཅིག་ལ་ལོ་རེ་བསྟར་ཆགས་བྱས་བྱས་འདི་འདྲའི་ཆིབས་བསྒྱུར་གནང་དུས་ཨ་ནི་སྐུའི་འཕྲོད་བཞེས་དང་སྐུའི་འཕྲོད་བསྟེན་ཐོག་ལ་བོད་མི་མང་ལ་ཐུགས་འཚབ་འདུག་གསུང་ཡ་འདི་འདྲའི་གྲོས་ཆོད་རིམ་པ་བཞག་བྱས་འདི་འདྲའི་རེད་པ། ཏན་ཏན་སོང་ཙང་ད་ད་རེས་ངས་ཁོང་ལ་དེ་ཅིག་ཐུགས་ཞིབ་གནང་རོགས་གནང་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་1989ལོ་ལ་ནོ་བེལ་ཞི་བའི་གཟེངས་རྟགས་འདི་འབུལ་བཞེས་བསྐྱངས་པའི་སྐབས་ལ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་ཀྱི་གསུང་བཤད་འདི་བོད་སྐད་ནང་གནང་ཡོད་རེད། སོང་ཙང་དེ་གོང་ས་མཆོག་གི་གསུང་འཕྲིན་མདོར་བསྡུས་དེ་ཅིག་གསན་རོགས་གནང་ཞུ་གི་ཡིན། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ལས་དང་སྨོན་ལམ་གྱི་དང་འབྲེལ་བ་དམིགས་བསལ་ཅན་ཡོད་དེ་བས། ཨ་ནི་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པའི་ད་དོན་དག་ལ་ཡ་ཅིག་ལྷག་བསམ་ཡོད་རྒུ་རྩལ་སྤྲུགས་ཀྱིས་ཅིག་ད་སྒོ་དང་རྣམ་པ་ཐབས་ཤེས་གང་ཡོང་གི་ཐོག་ནས་ཅིག་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་ཞིག་སྒྲུབ་བྱས་ནས་དེ་འདྲ་ཞིག་ངས་ཀྱི་ད་མི་གཅིག་ལ་ཡ་དེ་རེད། ཨ་ནི་ད་ཞི་བདེའི་བྱ་དགའ་ཅིག་སྙན་གྲགས་ཅན་དེ་འདྲ་ཞིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་ལ། ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་དངོས་གནས་རང་ཅིག་དོན་དམ་པའི་ད་ཞི་བདེ་དང་བྱམས་བརྩེ་ལ་ཡ་མོས་པ་ཡོད་བསྡད་མཁན་གྱི་ཅིག་མི་ཚང་མ་ལོག་གི་དེ་འདྲ་ད་དགའ་པོ་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཆགས་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་རེས་ཡང་འདྲ་གནས་ཚུལ་འདི་བོད་མི་མང་གིས་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་ཅིག་འདུག་ས་རེད། ལགས་སོ། སོང་ཙང་ཁོང་ད་ལྟ་གོང་ས་མཆོག་གི་གསུང་འཕྲིན་འདི་གསན་པ་རེད། སོང་ཙང་གསུང་འཕྲིན་འདིའི་ནང་གི་ད་དཔེ་ནང་དོན་སྙིང་པོ་དེ་མདོར་བསྡུས་གསུང་རོགས་ཞུ་གི་ཡིན། རེད། ད་གཙོ་བོ་འདྲ་པོ་དེ་གསུང་ད་དེ་ཞི་བདེའི་གཟེངས་རྟགས་དེ་བཞེས་པའི་གི་སྐབས་ལ་ཡ་གསུང་བཤད་དེ་དུས་གནང་ཡས་དེ་ལ་ཡ་གཙོ་བོ་ད་ཅིག་གི་ད་ང་ནང་པའི་ད་དགེ་སློང་ཟེར་བ་ད་གྲྭ་པ་གསུང་གི་འདུག་ནང་པའི་དགེ་སློང་ཅིག་གི་རྦད་དེ་ཉམ་ཆུང་ཅིག་ལ་ཡ་དེ་འདྲས་ཀྱི་གསོལ་རས་གནང་པ་དེ་ཨ་ནི་རྦད་དེ་སོ་སོ་ཡིན་པ་ཡིན་ན་ཡང་ད་ཅིག་ག་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པའི་གི་ཨ་ནི་ཅིག་ཞི་བ་དང་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་དེ་ཚོའི་གི་ཐོག་ལ་ཡ་སོ་སོས་ཅིག་ཉམས་ལེན་མ་སོང་ན་བྱས་བསྡད་པ་དེའི་ཐོག་ལ་ཡ་ཅིག་ག་སོ་རེད་ད་མ་ཆ་འཇོག་དང་དེའི་ངོས་འཛིན་མ་སོང་ན་ཅིག་གནང་པ་རེད། ཨ་ནི་གཉིས་པ་དེ་ལ་ཡ་ཅིག་བོད་ནང་ལ་ཡ་ད་བོད་གཞིས་ལུས་བོད་མི་ཚོ་གི་ཨ་ནི་དཀའ་སྡུག་ཚད་མེད་པ་མྱངས་བྱས་དེ་འདྲས་རེད། དེ་ཡིན་ན་ཡང་ཨ་ནི་ཅིག་ཆོད་སེམས་བརྟན་པོའི་ཐོག་ནས་ཡང་ཅིག་འཚེ་བ་མེད་པའི་གི་ལམ་ལ་ཡ་བརྟེན་བྱས་བོད་ཀྱི་འཐབ་རྩོད་དེ་ཨ་ནི་དངོས་གནས་དྲང་གནས་ཞུམ་པ་མེད་པའི་སྙིང་སྟོབས་སྟོན་བྱས་དོན་དེ་འདྲས་ཀྱི་ཡིན་པ་ཡིན་དུས་དེ་ཚོའི་གི་ཆེད་དུ་ཡིན་པ་ཡིན་ན་ཡང་ཨ་ནི་ངས་ད་རེས་ཀྱི་དེ་ཨ་ནི་གཟེངས་རྟགས་དེ་ཞུ་གི་ཡིན་ལ། འཛམ་བུ་གླིང་ནང་ལ་ཡ་གཉའ་གནོན་བཤུ་གཞོག་གི་འོག་ལ་ཡ་དཀའ་སྡུག་མྱངས་བསྡད་པའི་མི་རིགས་ཚང་མའི་ཐོག་ལ་ཡིན་པ་ཡིན་ན་ཡང་ངས་ད་རེས་གཟེངས་རྟགས་དེ་ཁོང་ཚོའི་ཚབ་བྱས་བྱས་ལེན་གྱི་ཡིན་ཞུ་གི་ཡིན་ཟེར་བྱས། ད་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་རེད། ད་རེས་དེའི་གཟེངས་རྟགས་དེ་གི་ཨ་ནི་རྦད་དེ་དཀའ་སྡུག་མནར་གཅོད་མང་པོ་མྱངས་བསྡད་མཁན་གྱི་མི་རིགས་གཅིག་གི་ཐོག་ལ་ཡ་རེད། ཨ་ནི་ད་ལྷག་པར་དུ་བོད་ནང་གི་བོད་མི་ཚོས་ཀྱི་ཅིག་སྐུ་ངལ་སྐྱོན་སྟངས་དང་ཆོད་སེམས་བརྟན་པོ་ཡོད་པ་དང་དེ་ཚོའི་ཐོག་ལ་མར་དེ་བལྟས་བྱས་དེ་ནི་ད་གཟེངས་རྟགས་དེ་ངས་དེའི་ཐོག་ལ་ཡ་ཞུ་གི་ཡིན་ཟེར་བྱས། སྙིང་དོན་འདྲ་པོ་དེ་དེ་འདྲའི་དང་ཆབས་ཅིག་ལ་ཡ་དེ་ནི་ད་ད་ལྟ་བོད་ནང་བོད་མིའི་འཐབ་རྩོད་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གཉིས་སྨན་གྱི་བསམ་བློ་བཏང་བྱས་ཨ་ནི་འཚེ་མེད་ཞི་བའི་ཐོག་ནས་བྱེད་བསྡད་པ་དང་བདེན་པ་དང་ དེ་འདྲས་ཀྱི་ཐོག་ནས་སོ་སོའི་ལག་ཆ་ལ་ཡ་རྩིས་བྱས། ཨ་ནི་ག་སུ་རེད། ལག་ལེན་བསྟར་བསྡད་པ་དེ་ལ་ཡ་ཁྱེད་རང་ཚོས་ཆ་འཇོག་དང་ངོས་འཛིན། ཨ་ནི་ཅིག་གི་གདེང་འཇོག་མ་སོར་གནང་པ་དེ་ཞེ་དྲག་དགའ་པོ་བྱུང་ཟེར་བྱས། དེའི་གི་ད་རྟགས་མཚན་གྱི་ཐོག་ལ་ཡ་ངོས་འཛིན་གྱི་ཐོག་ནས་ངས་ད་རེས་དེ་གཟེངས་རྟགས་བཞེས་ཀྱི་ཡིན་ཟེར་དེ་འདྲའི་འདྲ་པོ་ཅིག་བཀའ་གནང་ཤག་བསམ་བསམ་འདྲ་པོ་བྱུང་། ལགས་ལགས་སོ། ད་ལྟ་གོང་གསུངས་པ་གཞིར་བཟུང་། གོང་ས་མཆོག་གིས་བཅོམ་ལྡན་འདས་ཀྱིས་གསུངས་པའི་གཞན་ཕན་དང་བྱམས་དང་སྙིང་རྗེ། འཚེ་བ་མེད་པ། ད་ག་རང་། དེ་ཚོའི་ཐོག་ལ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་གསུངས་ཤག་ད་དེ་དང་ཆབས་ཅིག་ཏུ་གོང་ས་མཆོག་གིས་མཐའ་མཇུག་དེ་དཔེ་གལ་གནད་ཆེན་པོ་ཞེ་པོ་ཅིག་ལ་ད་རིང་ནོ་བེལ་ཞི་བའི་གཟེངས་རྟགས་1989་ལོ་ལ་འབུལ་བཞེས་བསྐྱངས་པ་འདི། ཨ་ནི་གོང་ས་མཆོག་གིས་བོད་མི་ས་ཡ་དྲུག་གི་ཚབ་གནང་ནས་ཞུ་གི་ཡོད་གསུངས་དུས་དེ། ད་ཡང་དཔེར་ན་འགྲེལ་བརྗོད་ག་འདྲ་ཅིག་གནང་དགོས་ཀྱི་རེད། དེ་དཔེར་ན་ང་ཚོས་གོ་དོན་ག་འདྲ་ཅིག་རྟོགས་དགོས་ཀྱི་རེད། ད་དེ་གོ་དོན་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ལགས་རེད་ལགས་རེད། ད་འདི་གཙོ་བོ་ང་ཚོས་བལྟས་ན་བོད་ཀྱི་ད་ངའི་བསམ་བློའི་ནང་ལ་ཡ་བོད་ཀྱི་འཐབ་རྩོད་འདི་ཨ་ནི་གཙོ་བོ་ད་ལྟ་གཞིས་ལུས་བོད་མི་ཚོས་ཀྱི་མངོན་འདོད་ལ་ཡ་རག་ལས་ཀྱི་ཡོད་རེད། ད་ག་ནང་བཞིན་གཞིས་ལུས་བོད་མི་ཚོས་ཀྱི་ད་ལྟ་ཕན་ཆོད་ལ་ཡ་ཆོད་སེམས་བརྟན་པོ། ཨ་ནི་ཅིག་བཙན་བྱོལ་སྒྲིག་འཛུགས་ལ་ཡ་བརྩི་བཀུར་དང་སྐྱབས་མགོན་རིན་པོ་ཆེ་ལ་ཡ་སོ་སོའི་དབུ་ཁྲིད་ཡང་དག་པ་ལ་ཡ་ངོས་འཛིན་གནང་པའི་ཐོག་ནས་དེའི་རྒྱབ་ལ་ཡ་རྒྱབ་གཅིག་མཆོང་གཅིག་འདྲ་པོ་ཅིག་གནང་བསྡད་ཀྱི་ཡོད་རེད། གཉིས་པ་དེ་ལ་ཡ་ཁོང་ཚོའི་ལག་ཆ་ནས་མ་སོང་ནས་དེ་ཨ་ནི་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དེ་ག་འདྲ་ཅིག་འཚེ་མེད་ཞི་བའི་ལམ་ལ་ཡ་བརྟེན་བྱས། ད་དཔེར་ན་ད་ལྟ་འདྲ་པོ་ཆ་བཞག་པ་ཡིན་ན་ད་89་ནས་མར་མང་པོ་བྱུང་ཡོད་རེད། ད་ལྟ་འདྲ་པོ་ཆ་བཞག་ན་མི་153་ཙམ་ཅིག་གིས་བོད་དུ་སོ་སོའི་གི་རང་ལུས་མེར་སྲེག་ལ་ཡ་བཏང་བྱས། དེ་འདྲའི་གི་དོན་དུ་ཨ་ནི་ཅིག་འཚེ་བ་མེད་པ་རང་གི་ཐོག་ལ་བརྟེན་ཡིན་ན་ཡང་སོ་སོའི་བདེན་པ་དང་ཅིག་གི་གནད་དོན་དེ་ད་ཁོ་ཅིག་སོ་སོས་དཀའ་ལས་རྒྱག་དགོས་ཀྱི་ཡོད་པ་ཡིན་དུས་དོན་ཚོ་ད་བྱས་བསྡད་པ་དེ་ལ་ཡ་ཨ་ནི་འཛམ་བུ་གླིང་གི་ཐོག་ནས་ཡིན་པ་ཡིན་ན་ཡང་དོ་སྣང་དང་དེ་ཚོ་ད་ཡོང་ཡས་དང་དེ་ཡོང་ན་སླེབས་ཡས་ཆེད་དུ་སྐུ་མདུན་གྱི་ཆེད་མངགས་ད་ད་རེས་དེ་འདྲས་ཀྱི་ཁོ་ཚོས་ཆོད་སེམས་དང་སྐུ་ལས་དེ་འདྲས་རྒྱག་གི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། བྱས་ཙང་དེ་ཚོ་མར་གསལ་སྟོན་བྱེད་ཡས་ཀྱི་ངོ་བོ་གཅིག་རྣམ་པ་རུ་གཅིག་རེད་བསམ་གྱི་འདུག་གཉིས་པ་དེ་ལ་ཡང་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཡིན་པ་ཡིན་ན་ཡང་དེའི་ཐོག་ལ་ཡང་ཅིག་སེམས་འགུལ་འཕར་མ་མུ་མཐུད་ཅིག་ཐེབས་ཐུབ་ཡས་ཀྱི་དགོངས་པ་ཅིག་བཞེས་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་རྩ་བའི་ད་ལྟ་གསུངས་པ་ནང་བཞིན་ཞེ་པོ་ཅིག་གལ་ཆེན་པོ་འདུག་སེ་བཀའ་གནང་བ་དེ་དངོས་ཡོད་གནས་ཚུལ་རེད་ཤག་ལགས། ལགས་རེད། ད་ལྟ་གོང་གསུངས་པ་གཞིར་བཟུང་གོང་ས་མཆོག་ད་བོད་མི་ས་ཡ་དྲུག་གི་ཚབ་བྱས་རྗེས་ཞུ་གི་ཡོད་ཟེར་གྱི་དེ་བཀའ་གནང་ཡོང་དུས་ད་གཞིས་ལ་ཡོད་པའི་བོད་མི་དང་བྱེས་སུ་ཡོད་པའི་བོད་མི། བོད་མི་ཡོངས་རྫོགས་ཀྱིས་ད་སྐབས་རེ་གོང་ས་མཆོག་མགྲིན་ཚབ་པ་ཡིན་གསུང་གི་ཡོད་རེད་ལ། ད་བོད་མི་ཡོངས་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མང་བཀུར་རྒྱལ་པོ་ལྟ་བུ་ཅིག་ཡིན་པ་དེ་ད་དཔེ་དེ་གསལ་པོ་ཞེ་པོ་ཅིག་མཚོན་གྱི་འདུག་ཟེར་དེ་འདྲའི་སྐོར་གསུངས་སོང་། སོང་ཙང་ད་དེ་བསྐྱར་དུ་ཡང་གལ་པོ་ཆེ་ལ་ནན་ཏན་ཚུལ་དུ་གོང་ས་མཆོག་གི་མཛད་འཕྲིན་སྐོར་དེ་བཞིན་གོང་དུ་སྐུ་ངོ་རོབ་ཙམ་གསུངས་སོང་ལ། ད་ཅིག་གི་ཕྱག་དེབ་བརྩམས་བཞག་པའི་རྣམ་གྲངས་ཆ་མཚོན་པ་ཡིན་ན་དཔེ་དེ་ཞེ་པོ་ཅིག་གི་ཕོན་ཆེན་པོ། དེ་དེ་བཞིན་གོང་ས་མཆོག་གིས་ཕྱི་རྒྱལ་ཡུལ་གྲུ་ཁག་ལྷག་པར་དུ་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་པ་དང་ཨ་ནི་མང་ཚོགས་ལ་བཀའ་སློབ། དེ་ཡང་ཨ་ནི་མང་ཚོགས་ས་གནས་འགའ་ཞིག་ལ་དཔེ་ཁྲི་ཚོ་མང་པོ་འདུ་འཛོམས་བྱུང་བའི་ཐོག་ལ་བཀའ་སློབ་གནང་རྗེས་ད་མི་གཅིག་མི་མང་དེ་དག་ཡོངས་རྫོགས་དཔེ་ཡི་རང་མགུ་བ་དང་ཨ་ནི་དཔེ་དངོས་གནས་དེ་གཅིག་གི་ཕན་སེམས་དང་འདི་འདྲའི་གི་ཐོག་ལ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་བྱུང་བ་དང་ད་དེ་ཚོ་ད་དཔེ་དེ་ལོ་རྒྱུས་མང་པོ་རེད། སོང་ཙང་གོང་ས་མཆོག་གིས་དཔེར་ན་ནུབ་ཕྱོགས་ཡུལ་གྲུ་ཁག་ལ་བསྐྱངས་པའི་མཛད་པ་དང་དེ་ཚོའི་ཐོག་ལ་ད་ངས་ཡང་ཅིག་འགྲེལ་བརྗོད་ད་ལྟ་བོད་མིའི་དབུ་ཁྲིད་ཚོས་འགྲེལ་བརྗོད་གནང་སྟངས་གཞན་གཅིག་ལ་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དེ་གས་ཕྱོགས་གཅིག་ཏུ་སྤུངས་པ་དང་རྒྱལ་མཆོག་སྐུ་ཕྲེང་14་པ་དཔེ་ཕྱོགས་གཅིག་ཏུ་ཨ་ནི་བཞག་ནས་ད་ཅིག་གི་མཛད་པ་འཕྲིན་ལས་དེ་ཚད་འཇལ་བ་ཡིན་པ་ཡིན་ན་སྐུ་ཕྲེང་14་པའི་མཛད་པ་འཕྲིན་ལས་དེ་རྒྱས་པ་འདུག་ཟེར་བྱས་འདི་འདྲའི་འགྲེལ་བརྗོད་གནང་མཁན་རིགས་ཤིག་འདུག་སོང་ཙང་ད་ད་ཅིག་གོང་དུ་སྐུ་ངོ་གིས་དེབ་གྲངས་བརྩམས་པ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་པ་དང་ད་བཀའ་སློབ་གསུང་བཤད་གནང་པ་དང་ད་ག་ནང་བཞིན་གྱི་ད་གོང་ས་མཆོག་ལ་དཔེ་དགའ་མགུ་ཡི་རང་གི་ཐོག་ནས་ད་ཚོགས་སྡེ་དང་ཨ་ནི་གཞུང་དང་སྒེར་དང་ད་མང་དག་ཅིག་གིས་ད་ཆེ་བསྟོད་ཞུ་ཞུས་ཡོད་རེད་བ། རེད། ད་ཆེ་བསྟོད་མང་ཆེ་བ་འདི་ནི་ད་ད་ཅི་གོང་དུ་གསུངས་པ་ནོ་བེལ་ཞི་བའི་གཟེངས་རྟགས་1989་ལོར་ཕུལ་བ་འདི་ད་དཔེ་གཟེངས་བསྟོད་ཀུན་གྱི་ནང་ནས་ད་གཟེངས་བསྟོད་མཐོ་ཤོས་དེ་འདི་ཆགས་ཡོད་རེད། ད་དེ་མིན་གྱི་གོང་ས་མཆོག་གི་གཟེངས་བསྟོད་བཞེས་པར་ཆ་མཚོན་པ་ཡིན་པ་ཡིན་ན་དཔེ་ད་བརྒྱ་ཕྲག་བརྒལ་བསྡད་ཡོད་རེད། རེད་ལ་རེད། སོང་ཙང་ད་འདི་ཚོའི་ཐོག་ལ་ཡང་ང་ཚོས་ད་དཔེ་འདི་དབུ་ཁྲིད་འདི་གི་བླ་ན་མེད་པ་ཟེར་བྱས་ད་བོད་པའི་ཚིག་བླ་ན་མེད་པ་གསུང་ཡས་དེ་ད་ཡང་ཅིག་གི་གསན་མཁན་འགའ་ཤས་ཀྱིས་ཧ་ལས་བླ་ན་མེད་པ་བྱས་པ་ཡིན་ན་འདི་ཚིག་ཅིག་མེད་པ་བཟོ། ད་ཁོང་ལྟ་བུ་ཅིག་ཨ་ནི་གཏན་ནས་མེད་པ། ད་དཔེར་ན་ཅིག་གི་ང་རང་ཚོའི་བོད་པ་ཚོས་དཔེར་ན་ཡིད་བཞིན་ནོར་བུ་ཟེར་བྱས་ཞུ་གི་ཡོད་རེད། ད་བོད་ནང་བཞུགས་པ་ཡིན་པ་ཡིན་ན་བོད་དེ་གངས་རི་ར་བས་བསྐོར་བ་བྱས་ཡོད་སོང་ཙང་། རེད། ཨ་ནི་ཕྱི་ལ་ད་དཔེ་དངོས་གནས་ནོར་བུ་དེ་འོད་དེ་ག་ཚོད་འཕྲོ་ཐུབ་ཀྱི་ཡོད་མ་རེད། ད་ཆ་སྐུ་ཕྲེང་14་པ་དེ་ད་གང་ལྟར་རྒྱ་མིས་བཙན་འཛུལ་བྱས་པའི་རྗེས་སུ་ཕྱི་རྒྱལ་ལ་ཕེབས་པ་རེད། ཕྱི་རྒྱལ་ལ་ཕེབས་ནས་ ཨ་ནི་ད་རྒྱ་གར་ནས་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་མཛད་པ་འཕྲིན་ལས་ཤིག་བསྐྱངས་ཡོང་དུས་ད་དངོས་གནས་དུ་བའི་འོད་སྣང་དེ་འཇིག་རྟེན་ཀུན་ལ་ཁྱབ་པ་བཟོ་འདྲ་ཆགས་ དེ་རེད། ད་ག་རང་ལ་རེད་ལ་རེད། དེ་ཏན་ཏན་རེད། ད་ལྟ་ཚེ་བརྟན་ལགས་གསུངས་པ་ནང་བཞིན་གྱི་ད་དཔེར་ན། རྒྱལ་མཆོག་ད་ད་ལྟ་ཕན་གྱི་རྒྱལ་མཆོག་རིམ་པ་ཚོས་ཀྱི་ཕྱག་མཛད་པ་འཕྲིན་ལས་དེ་ད་ཅིག་གནང་ཡོད་པ་ཡིན་ན་ཡང་ག་ཚོད་ཚོད་ཆེ་ན་ཡང་ད་ཕྱོགས་གཅིག་ནས་མི་སངས་རྒྱས་ཀྱི་བསྟན་པ་དང་དེ་འདྲ་ལ་ཡ་རེད། ད་ག་ནང་བཞིན་གྱི་དེའི་འཁོར་དུ་ད་དཔེར་ན་ཅིག་སོག་པོ་ལ་སོགས་པ་གང་ལྟར་དེ་འདྲས་ཀྱི་འཁོར་ཆེ་ཅིག་ཡོད་རེད་བ། དེ་འདྲའི་སྒང་ལ་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས་ཐུབ་པ་དངོས་ཡོད་གནས་ཚུལ་རེད། ད་དེ་ཚོ་ད་ཡིན་པ་ཞིག་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་སྐུ་ཕྲེང་14་པ་ཆེན་པོ་མཆོག་དེའི་གི་མཛད་པ་འཕྲིན་ལས་དེ་དཔེར་ན་ང་ཚོ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་འབྲེལ་བ་དངོས་སུ་ཆགས་བསྡད་པའི་གི་བདེ་དོན་གྱི་ཐོག་ལ་ཡ་མཛད་པ་འཕྲིན་ལས་བསྐྱངས་པ་སོགས་ཀྱི་དཔེར་ན་ང་ཚོ་ཁོར་ཡུག་གི་དགོངས་པ་ཞིག་བཞེས་དང་ཁོར་ཡུག་དེ་ད་འཛམ་བུ་གླིང་སྤྱིའི་སྒང་ལ་འཇིག་རྟེན་འདིའི་གི་ཁོར་ཡུག་གི་དེའི་ཐོག་ལ་ཡིན་དུས་དེའི་ཐོག་ལ་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་ཡ་ཤུགས་ཆེན་པོ་བཀའ་གནང་བྱས། ད་ཁོར་ཡུག་གི་དེའི་འགན་འཁྱེར་མཁན་ཚང་མས་ཀྱི་ད་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཁོར་ཡུག་གི་སྲུང་སྐྱོབ་ཀྱི་ཐོག་གི་ད་དབུ་ཁྲིད་ཅིག་ལ་ཡ་ཅིག་ངོས་འཛིན་གནང་གི་འདུག་ད་དེ་ནས་འཛམ་བུ་གླིང་འདིའི་ནང་ལ་ཡ་ད་ཚང་མས་ཀྱི་རྦད་དེ་ཡོད་ན་མེད་ན་ད་རྩ་ཆེན་པོ་བརྩི་ཚར་ཚེ་ཆོས་ལུགས་འདྲ་མི་འདྲ་གི་རེད། བྱས་ཙང་ཆོས་ལུགས་འདྲ་མི་འདྲ་དེ་ཚོ་ཡོངས་རྫོགས་པ་དེ་གས་ཡང་ཅིག་ཆོས་ལུགས་ཀྱི་ཐོག་ལ་ཡ་ཨ་ནི་ཞེ་པོ་ཅིག་གི་སྐུ་མདུན་ལ་ཡ་རྦད་དེ་མཛད་པ་འཕྲིན་ལས་ཆེན་པོ་ག་དུས་ཡིན་ན་ཆོས་ལུགས་འཆམ་མཐུན་དང་དེ་འདྲའི་ཐོག་ལ་ཡ་དགོངས་པ་བཞེས་ཡོང་དུས། ཁོ་རང་གཅིག་དཀའ་ངལ་སེལ་ཡས་དཀའ་ངལ་ཡོངས་སུ་གཅིག་རྦད་དེ་ཡང་ས་སེལ་ཐུབ་ཀྱི་འདུག་བ། དེ་དང་ཆབས་ཅིག་ད་དེང་སང་ཚན་རིག་གི་ཐོག་ལ་ཡ་རེད་བ། ཚན་རིག་ཐོག་ལ་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་རྦད་དེ་ད་དེའི་རྦད་དེ་ཆོས་ལུགས་རང་གི་འགན་འཁྱེར་མང་པོ་གི་ད་དེ་འདྲའི་རྦད་དེ་བྱུང་མ་མྱོང་བ་རེད་ཟེར་བྱས། ཆོས་ལུགས་ཀྱི་དབུ་ཁྲིད་ཅིག་གིས་ཚན་རིག་མཉམ་དུ་ལ་ཡ་ཨ་ནི་བགྲོ་གླེང་གནང་བྱས། ད་དེའི་གི་བརྒྱུད་ནས་ཨ་ནི་མ་འོངས་པ་ལ་ཡ་ད་གང་ལྟར་མིའི་སེམས་ཁམས་ཀྱི་ཐོག་ལ་ཡ། བྱེད་དུས་ཙམ་པ་ལ་ཡ་མིའི་སེམས་ཁམས་རིག་པའི་གི་ཐོག་ལ་རེད། མིའི་སེམས་ཁམས་ཀྱི་ད་ད་ལྟ་དེ་ལ་ཡ་ཙམ་པ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་དཀའ་ངལ་ཆེ་ཤོས་དེ་སེམས་ཁམས་སེམས་ནད་ཀྱི་དེ་རེད་འདུག་བ། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་གི་ཐོག་ལ་ཡ་ཨ་ནི་དངོས་སུ་དགོངས་པ་བཞེས་བྱས་ད་ཚན་རིག་མཉམ་དུ་གོ་བསྡུར་ཞུས་བྱས་མིའི་སེམས་ཁམས་ལ་ཡ་ག་འདྲས་བཟོ་བཅོས་བྱས་འདུག་དེ་དང་ཆབས་ཅིག་ལ་འཛམ་བུ་གླིང་འདི་ནང་ལ་བཟང་སྤྱོད་ག་འདྲས་ཡར་རྒྱས་གཏང་གི་འདུག་དེ་ཆོས་ལུགས་ལ་མ་བརྟེན་པ་བྱས་ནས་རེད་པ། ཆོས་དེ་འདྲའི་གཙོ་བོ་འདི་ཚོ་ཚང་མའི་ནང་ལ་དགོངས་པ་ཅིག་བཞེས་པ་ཡིན་ན་ད་དངོས་གནས་འཛམ་བུ་གླིང་འདིའི་ནང་ལ་དཀའ་ངལ་ཡོད་བསྡད་པ་ཡོངས་རྫོགས་པ་ཚུར་དགོངས་པ་ཅིག་བཞེས་བྱས་ཨ་ནི་དེ་སྒང་ལ་ཡ་སོ་སོ་སོ་ལ་ཡ་ཨ་ནི་ཐབས་དང་ཇུས་དང་ལམ་སྟོན་དེ་འདྲས་ཡོད་པ་བྱས་དེ་འདྲས་ཀྱི་མཛད་པ་བསྐྱངས་སྟངས་དེ་ཚོ་ད་ཧ་ལས་པ་རེད། བསམ་གྱི་འདུག་ང་དེ་འདྲ་དྲན་གྱི་ཡོད། ལགས་རེད། དེ་འདྲ་གོང་གསུངས་པ་ཞིག་གསུངས་པས་ན་ང་ཚོ་བཅོམ་ལྡན་འདས་ལ་ད་བསྟོད་པ་ཕུལ་བའི་སྐབས་ལ་ཡིན་ནའི་གང་ལ་གང་འདུལ་དེ་ལ་བསྟོད་དོ་མ་གསུངས་པ་ཞིག་གསུངས། ད་གོང་ས་མཆོག་གིས་ད་ལྟ་གོང་གསུངས་སོང་། ཨ་ནི་ཆོས་ལུགས་ཀྱི་མཐུན་སྒྲིལ་དང་དེ་ཚོ་ད་གལ་ཆེ་ཡིན་པ་ཐོག་ལ་བཀའ་གནང་པ་ཙམ་མ་ཟད་པའི་ད་ཆོས་ལུགས་ལ་ཡིད་ཆེས་མེད་མཁན། ད་རང་། ད་གོང་ས་མཆོག་རྟག་ཏུ་བཀའ་གནང་གི་ཡོད་རེད། ཐེར་འབུམ་གཅིག་ཙམ་ཡོད་རེད་ཟེར་བྱས་ད་ཐེར་འབུམ་གཅིག་ཙམ་དེ་ཚོ་ལས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ད་གང་ལྟར་བཟང་སྤྱོད་དེ་བཟང་པོའི་སྤྱོད་པ་དེ་ཡོད་པ་ཡིན་པ་ཡིན་ན་ད་ཆོས་ལུགས་བརྟེན་ནས་བྱུང་བ་ཡིན་ནའི་རེད། ཆོས་ལུགས་ལ་མ་བརྟེན་པའི་བྱུང་བ་ཡིན་ནའི་རེད། གང་ལྟར་འཇིག་རྟེན་ལ་དགོས་རྒྱུ་དེ་ཨ་ནི་བདེ་སྐྱིད་དང་ཞི་བདེ། བརྟན་ལྷིང་དེ་ཚོའི་ཆེད་དུ་ད་བཟང་སྤྱོད་དེ་དགོས་ཀྱི་ཡོད་རེད་བ། བཟང་པོའི་སྤྱོད་པ་དེ། ད་སོང་ཙང་ད་དེ་དང་འབྲེལ་བ་ཡོད་པའི་གཅིག་དཔེར་ན་ཕྱི་ལོ་2018་ལོའི་གི་ནོ་བེལ་ཞི་བའི་གཟེངས་རྟགས་དེ་ད་ཌེ་ནིས་མུག་ཝེས་དང་ནཱ་དི་ཡ་མུ་རཱད་ཁོ་རང་གཉིས་ལ་ཕུལ་གནང་ཡོད་རེད། ད་ཌེ་ནིས་མུག་ཝེས་ཁོང་དེ་ཁོང་གོ་ནས་རེད་འདུག Democratic Republic of Congo ནང་ལ་ད་བཙན་གཡེམ་བྱུང་བའི་ཨ་ནི་དེ་ཡང་ད་དཔེ་ཡུལ་ནང་ལ་འདི་ལྷིང་འཇགས་དང་ཨ་ནི་ཡུལ་ཁྲིམས་མེད་པའི་དབང་གིས་དཔེ་བཙན་གཡེམ་བྱུང་བའི་བུད་མེད་ཉམ་ཐག་ཚོ་ལ་སྨན་བཅོས་བྱེད་མཁན་གྱི་ཁོང་ད་སྨན་པ་ཅིག་རེད་འདུག་ད་ད་ག་ནང་བཞིན་གྱི་ནཱ་དི་ཡ་མུ་རཱད་ལ་ཆ་མཚོན་པ་ཡིན་པ་ཡིན་ན་ད་ཡེ་ཛི་དི་དངོས་གནས་རྦད་དེ་ཁྱོན་ནས་ཨའི་སིས་ཞེས་པའི་འཇིགས་སྐུལ་དྲག་སྤྱོད་པ་རྩ་བའི་ཁོ་རང་ཚོ་ད་ཤ་རི་ཡད་ཀྱི་ཆོས་ལུགས་དེ་དར་སྤེལ་བྱེད་ཀྱི་ཡོད། དེ་གཞིར་བཟུང་ཨ་ནི་པའི་ཆོས་ཁྲིམས་སྐྱོང་གི་ཡིན་ཟེར་བྱས་ཁ་ནས་དེ་འདྲས་བཤད་མ་གཏོགས་ད་ཡེ་ཛི་དི་བུད་མེད་ལ་བཙན་གཡེམ་བཏང་པ་དང་སྡུག་སྦྱོང་མནར་གཅོད་བཏང་པ་དེ་གས་ད་དཔེ་བསམ་ཡུལ་ལས་འདས་པ་དེ་འདྲས་རེ་ཅིག་བྱུང་བསྡད་ཡོད་རེད། དེ་ད་ཁོང་གཉིས་ལ་དེ་འདྲས་འབུལ་དགོས་དུས་ད་དེ་ཡང་ཆོས་ལུགས་ཀྱི་དབྱེ་འབྱེད་དང་དེ་འདྲས་བྱུང་སོང་ཙང་ད་གོང་ས་མཆོག་གི་ཆོས་ལུགས་མཐུན་སྒྲིལ་དེ་འདྲ་གོང་གསུངས་པ་ཞིག་གསུངས་དུས་ཚོད་རིགས་དེ་གལ་གནད་ཆེན་པོ་ཡིན་པ་དེ་ད་ནོ་བེལ་ཞི་བདེའི་གཟེངས་རྟགས་དཔེར་ན་འབུལ་བཞེས་འདིའི་ཐོག་ལ་ཐག་གཅོད་གནང་མཁན་ཚོགས་ཆུང་གི་ཐོག་ནས་ཡིན་ན་ཡང་ད་རེས་དེ་དཔེར་ན་བཙན་གཡེམ་ཕོག་པའི་ད་ཅིག་གི་དཀའ་སྡུག་མྱངས་པའི་མི་སྣ་ཚོའི་ཆེད་དུ་ཨ་ནི་བདེ་དོན་གཉེར་མཁན་གྱི་མི་སྣ་གཉིས་ལ་འབུལ་བཞེས་བསྐྱངས་པ་དེ་ད་གོང་ས་མཆོག་གིས་ད་ལྟ་པའི་མཛད་བཟང་བསྐྱངས་བཞིན་པ་དེ་དང་མཚུངས་པར་ཆགས་ཀྱི་ཡོད་རེད་པ་ལགས། ད་དེ་ག་ཚོད་ཅིག་གི་དཔེར་ན་ད་མཚུངས་བསྡུར་འདྲ་པོ་ཞུ་གི་བསྡད་པ་ཡིན་ན་དེ་ཚོད་ད་ག་འདྲའི་འདྲ་པོ་ཆགས་ཀྱི་ཡོད་འགྲོ་མ་གཏོགས་གང་ལྟར་སྐུ་མདུན་གྱི་ད་མཛད་པ་འཕྲིན་ལས་དེ་ད་ཧ་ལས་པའི་རྒྱ་ཁྱབ་ཆེན་པོ་རག་གི་ཡོད་རེད་བ། ཡིན་ན་ཡང་ཁོང་ཚོ་གཉིས་ཀྱི་དེ་འདྲ་བོ་ཅིག་དེའི་ཁོངས་ལ་ཡར་སླེབས་ཡོང་ཡ་དེ་དཔེར་ན་ད་ད་ལན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཁོང་ཚོ་གཉིས་ལ་ཕུལ་ཡ་དེ་ད་གཙོ་བོ་བུད་མེད་ཀྱི་ ཐོག་ལ་ཡ་ཨ་ནི་དམག་འཁྲུག་གི་ནང་ལ་ཡ་ད་དཔེར་ན་ཅིག་དབང་སྒྱུར་འདྲ་བོ་ཅིག་གི་ད་ཅིག་གི་ཐོག་ཅིག་གི་ཤོར་བྱས་ཡོང་དུས་དབང་སྒྱུར་བྱས་པ་དེའི་གི་བྱེད་ས་དེའི་གི་བུད་མེད་དེ་ཨ་ནི་ཅ་ལག་མ་སོང་ན་ངོས་འཛིན་འདྲ་བོ་བྱས་བྱས་ཨ་ནི་རྦད་དེ་བཙན་གཡེམ་ལ་སོགས་པ་ཨ་ནི་ད་བྲན་གཡོག་ལ་སོགས་པ་དེ་འདྲས་ཀྱི་བེད་སྤྱོད་ཞེ་པོ་ཅིག་ད་དཔེར་ན་ཨི་རག་ནང་ལ་ཡིན་པ་ཡིན་ན་ད་ལྟ་གསུང་ཡས་ཀྱི་ལ་རེད་ལ་ན་དི་ར་སི་ད་མོ་རང་དེ་འདྲས་གནས་ཚུལ་དེ་འདྲ་ཅིག་བྱུང་འདུག་ག་དེ་ནང་བཞིན་ཀོང་གོ་ནང་ལ་ཡོད་པ་དེ་ཡས་དཔེར་ན་ཅིག་གི་ད་ཁོ་རང་གི་ཕྱག་ལས་གནང་ས་དེ་དེ་འདྲས་ཀོང་གོ་ནང་ལ་དམག་འཁྲུག་བྱུང་བྱས་མི་མང་པོ་ད་ས་ཡ་མང་པོ་བསད་རེད་དང་ལྷག་པར་བུད་མེད་ཚོ་ད་དེ་འདྲས་ཟེར་ཅིག་བྱས་བཙན་གཡེམ་བྱས་བྱས་གང་ལྟར་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་དུས་ཨ་ནི་དེའི་ད་གསོ་སྐྱོང་བྱས་དེ་ལ་ལྟ་རྟོག་བྱས་པའི་སྨན་ཁང་ཆེན་པོ་ཅིག་ཁོ་རང་གི་ཡོད་པ་བྱས་བྱས་དེའི་གི་ཐོག་ནས་ལྟ་སྐྱོང་བྱས་པ་དེའི་གི་ད་ཕྱོགས་གཞན་པ་ཅིག་ནས་ག་རེ་བསྟན་དགོས་ཟེར་ན་བུད་མེད་དེ་ཡ་དཔེ་མི་སྲིད་པ་ད་ང་ཚོ་མིའི་གི་ཆ་ཤས་ཅིག་རེད་བ། ང་ཚོ་འགྲོ་བ་མིའི་གི་དེ་གལ་ཆེ་ཤོས་ཀྱི་ཆ་ཤས་ཅིག་ཆགས་བསྡད་ཡོད་དུས་ཙམ་པ་དེ་མཐོང་ཆུང་དང་དེ་འདྲས་བཏང་བསྡད་པ་ཡིན་ན་ཞི་བདེ་རང་བཞིན་གྱི་ཞི་བདེ་ལ་གནོད་སྐྱོན་འགྲོ་གི་རེད་བ། དེ་འདྲས་ཡིན་དུས་ཙམ་པ་ད་ཅིག་ད་རེས་རྒྱལ་སྤྱིའི་གི་ནོ་བེལ་ཞི་བདེ་གི་དེའི་གི་དེ་ཚོ་འདྲས་མངོན་གསལ་དོད་པོ་བཟོས་པ་དང་ཡང་རྒྱལ་སྤྱིའི་གི་འགྲོ་སྟངས་ནང་ལ་ད་ལོ་ནས་བྱས་བྱས་ཅིག་བུད་མེད་ཀྱི་འདྲ་མཉམ་ཕོ་མོ་འདྲ་མཉམ་གྱི་ཐོག་དེ་ཁོང་ཚོ་ཅིག་ལས་འགུལ་མང་པོའི་ནང་ལ་ཡ་སྤེལ་གྱི་ཡོད་དེ་གལ་ཆེན་པོ་ཞེ་པོ་འདུག་ཨ། དེ་དུས་ཙམ་པ་ལ་ཡ་ང་ཚོ་ཅིག་གི་ད་ལྟ་དེ་འདྲས་བྱས་བྱས་མར་བལྟས་ཡོང་དུས་ཨ་ནི་ཅིག་ཞི་བའི་གཟེངས་རྟགས་དེ་ད་རང་ལ་རེད། འོས་པ་ཡོད་ཅིག་ཏན་ཏན་ལ་རེད་ལ་རེད། ད་ནོ་བེལ་ཞི་བའི་གཟེངས་རྟགས་དེ་འདྲ་སྐུ་ངོ་དཔེ་མདོར་བསྡུས་སྙིང་པོ་གསུངས་གནང་སོང་། དཔེར་ན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལྟ་བུ་ལ་ཆ་མཚོན་པ་ཡིན་པ་ཡིན་ན། ལ་རེད། ད་མཛད་པ་འཕྲིན་ལས་དཔེ་དེ་ད་ཤིན་ཏུ་རྒྱས་པོ་ཡོད་པ་སོང་ཙང་ད་དཔེ་མཛད་པ་འཕྲིན་ལས་རང་ལ་ལྟོས་ནས་འབུལ་བཞེས་རྐྱང་པ་ཅིག་དང་ད་ག་ནང་བཞིན་གྱི་དཔེར་ན་འདི་ལོའི་གི་ན་དིயா་མུ་རད་དང་། ད་ད་ག་ནང་བཞིན་གྱི་དཔེར་ན་དེ་2014ལོ་ལ་ཡུ་སུབ་ར་ཛ་ཛའི་པ་ཀི་སི་ཐན་ནས་བུ་མོ་ཆུང་ཆུང་ཅིག་ལ་ཕུལ་བ་རེད། དེ་ཡིན་དུས་དེ་ཚོ་ཡིན་ན་ཡང་གནད་དོན་དེ་གལ་ཆེན་པོ་ཡིན་པ་བྱས། དཔེར་ན་ད་ལྟ་གསུངས་པ་ཞིག་གསུངས་པ་ལྟར་ཕྲུ་གུའི་ཤེས་ཡོན་དེ་གལ་ཆེན་པོ་ཡིན། འདི་མཚོན་དོན་གྱི་ཆེད་དུ་ཡུ་སུབ་ར་ཛ་ཛའི་ལ་ཕུལ་བ་རེད། ད་ག་ནང་བཞིན་གྱི་ན་དིயா་མུ་རད་དེ་ད་དངོས་གནས་དཔེ་ཨའི་སིས་ཀྱི་སྡུག་སྦྱོང་མནར་གཅོད་གཏོང་ཡུལ་དེ་བཏང་བ་འདི་དཔེ་ཚབས་ཆེའི་གནད་དོན་དེ་ལྟ་བུ་ད་དཔེ་སླར་ཡང་འཛམ་བུ་གླིང་འདི་ན་ཡོང་ཐབས་དཔེ་བཀག་འགོག་བྱེད་ཐུབ་པ་ཅིག་དང་དེ་སླར་ཡང་མི་ཡོང་བ་འབྱུང་ཐབས་བྱ་རྒྱུ་ལ་ད་གལ་གནད་ཆེན་པོ་ཞེ་པོ་ཅིག་ལ་བརྩིས་བྱས་འདི་མཚོན་དོན་གྱི་ཆེད་དུ་ཕུལ་བ་བྱས་ཏེ་ད་དེ་འདྲའི་དབྱེ་བ་རེ་ཅིག་གཉིས་ཡོད་པ་འདྲ། ད་དེ་ནས་དུས་ཚོད་ཞེ་དྲག་མི་འདུག་སྐུ་ངོ་ཉེ་ལམ་ཨ་ནི་དཔེ་གཞུང་དོན་ཕྱོགས་བསྐྱོད་མང་དག་ཅིག་ཕེབས་ཡོད་རེད་ལ། ལྷག་པར་དུ་ད་ཉེ་ལམ་རང་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ད་ཅིག་གི་འདུག་པ། ཊོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ལོ་ངོ་10འཁོར་བའི་དུས་དྲན་རེད། དེ་འདྲའི་མང་དག་ཅིག་ལ་ཕེབས་བྱས་ཅིག་གསུང་བཤད་གནང་ཡ་ལ་སོགས་པ་ད་བོད་དོན་གྱི་ལས་འགུལ་མང་དག་ཅིག་སྤེལ་གནང་ཤག་དེའི་སྐོར་སྙིང་བསྡུས་གསུང་རོགས་གནང་ཞུ། ལགས་ལགས། ད་དང་པོ་དེ་ལ་ཡ་ཁ་སང་གཙོ་བོ་སྐུ་ངོ་སྲིད་སྐྱོང་དེ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་པའི་སྐབས་ལ་ང་ཚོ་ཌི་སི་ཁུལ་ལ་ཡ་གཟིགས་སྐོར་གནང་རྒྱུ་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་ཕོ་བྲང་དཀར་པོའི་ལས་བྱེད་རེད། ཨ་ནི་ཡང་ཕྱི་སྲིད་ལས་ཁུངས་ལས་བྱེད་རེད། དེ་ཚོ་ཚང་མའི་ནང་ལ་ཡ་མཇལ་འཕྲད་དེ་ཚོ་ཞེ་དྲག་ཡག་པོ་སྨིན་པོ་བྱུང་སོང་། ཨ་ནི་དེ་རྗེས་ལ་ཡ་ཕ་གིར་ད་ལྟ་ཊོ་རོན་ཊོ་ནང་ལ་ཞེ་དྲག་གཟིགས་སྐོར་དང་། ལྷག་པར་དུ་རྒྱ་མིའི་གི་སློབ་ཕྲུག་མང་པོ་ཅིག་གིས་ད་ཊོ་རོན་ཊོ་མཐོ་རིམ་སློབ་གྲྭའི་ནང་ལ་ཡ་སྐད་འབོད་བརྒྱབ་པའི་སྐབས་ལ་ཡ་ཨ་ནི་ཡང་ཁོང་ཚོ་ཡར་ཡོང་བཅུག་མཐའ་མའི་ཕར་ཚུར་དྲི་བ་དྲིས་ལན་བྱེད་བྱེད་དུས་ཁོ་རང་ཚོ་ཡིན་པ་ཡིན་ན་བློ་ཁ་ཁེངས་པོ་འདྲ་བོ་ཞིག་ཡག་པོ་འདྲ་བོ་བྱུང་སོང་། ད་དེ་འདྲའི་བཟོ་འདྲ་ཚོ་ཡང་དམིགས་བསལ་འདྲ་བོ་ཅིག་ཆགས་སོང་། དེ་ནས་ཅིག་གི་ཁེ་ན་ཌ་གཞུང་གིས་ད་ཤེས་ཡོན་གྱི་ཐོག་ལ་ཡ་ས་ཡ་5དང་ལྷག་ཙམ་ཅིག་ཕྱེད་ཀ་ཙམ་ཅིག་ཨ་ནི་ད་བོད་མིའི་ཤེས་ཡོན་གྱི་ཆེད་དུ་ཤེས་ཁ་སང་དེ་མ་གི་གསལ་བསྒྲགས་ཤིག་གནང་པ་རེད། འདི་དང་རེད། ཨ་ནི་ཀལ་གྷ་རི་ལ་ཡ་ཐག་ཆོད་བོད་མི་མང་པོ་ཞེ་པོ་ཅིག་འཛོམས་བྱས་བཀའ་སློབ་དེ་ཚོ་དཔེ་རང་ཡག་པོ་བྱུང་སོང་། ད་ཉེ་བའི་ཆར་ལ་ཡ་ད་ལྟ་གསུང་གསུང་ནང་བཞིན་གྱི་ཁ་སང་ད་ལྟ་དཔེར་ན་ཊོམ་ལན་ཌོས་ཕའུན་ཌེ་ཤན་གྱི་དེའི་གི་མཛད་སྒོ་ལ་ཅིག་བཅར་བ་ཡིན། ད་ནང་བཞིན་གྱི་དེ་ཡང་NDI ཟེར་བྱས་ཁོང་ཚོས་རྒྱལ་ཁབ་55གྲངས་ནང་ལ་ཡ་དམངས་གཙོ་ཡར་རྒྱས་བཏང་ཡ་ཐོག་ལ་ལས་འགུལ་བྱེད་ཀྱི་འདུག་དེ་ཨ་རི་གཞུང་གི་ཨ་རིའི་གྲོས་ཚོགས་ནས་མར་ད་ལྟ་གྲོས་དེ་གཏན་འབེབས་བྱུང་བཞག་གི་དེ་འདྲས་ཀྱི་ད་ཅིག་ཚོགས་པ་ཅིག་རེད་ཤག་དེ་གི་ཡང་ལོ་35འཁོར་བའི་དུས་ཆེན་སྐབས་ལ་ཅིག་བཅར་བ་ཡིན། ཨ་ནི་ཁ་སང་ཁ་ཉིན་ད་ལྟ་རྒྱ་རིགས་ཡང་ཁོ་རང་ཚོ་ཚོགས་སྡེ་ཅིག་ཡོད་རེད། དེའི་གི་ཐོག་ནས་ཡང་ཅིག་ནང་ཁུལ་ལ་ཡ་མི་རིགས་ནང་ཁུལ་རེད། ཆོས་ལུགས་ནང་ཁུལ་རེད། དེ་འདྲས་ཀྱི་ཐོག་ལ་ཡ་འགོ་ཁྲིད་ཀྱི་ཟབ་སྦྱོང་དང་དེ་འདྲས་ཀྱི་ཨ་ནི་ཡང་ཚོགས་འདུ་དམངས་གཙོའི་སྐོར་ཚོགས་འདུ་ཅིག་གནང་སོང་། བྱེད་དུས་དེ་ཚོའི་སྐབས་ལ་ཡ་ཡང་དེ་ག་ཚང་མཛད་སྒོའི་ཐོག་ལ་བཅར། དེ་སྐབས་ལ་གྲོས་ཚོགས་འཐུས་མི་གསུམ་ཙམ་ཞིག་ཕེབས་བྱས་ཤག་ཁོ་རང་ཚོའི་ཟུར་ཟུར་མཇལ་ཞུ་དུས་དེ་ཐོག་བོད་པའི་གནད་དོན་དེ་ཚོ་ཡང་ཅིག་གསལ་པོ་ཅིག་ཞུ་ཡ་རག་སོང་། ལྷག་པར་དུ་ད་དམངས་གཙོའི་ང་དང་དེ་གཉིས་སྨན་དབུ་མའི་ལམ་གྱི་དེ་ཚོའི་སྐོར་ལ་ཡ་སྐུ་མདུན་དགོངས་བཞེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་ཚོ་ཨ་ནི་ཅིག་ད་རྒྱ་ནག་གཞུང་ནས་ཡིན་པ་ཡིན་ན་ཡང་དེ་ཚོ་འོས་ཤིང་འཚམ་པའི་ཐོག་ནས་དངོས་གནས་བྱས་ན་བསམ་བློ་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་རབས་དེ་འདྲའི་ཞུ་ཡས་ཀྱི་གོ་སྐབས་དང་དེ་ཚོ་དཔེ་མི་སྲིད་ཡག་པོ་རག་སོང་ཞུ་ཡས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བཀའ་ཟུར་སྐུ་ངོ་དངོས་གྲུབ་ཚེ་རིང་ལགས་མཛད་བྲེལ་ཤིན་ཏུ་ཆེན་པོ་ཡོད་བཞིན་དུ་ཨ་ནི་ད་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་སྡེ་ཚན་ནང་ལ་ གདན་འདྲེན་ཞུས་པ་གཞིར་བཟུང་ཆིབས་བསྒྱུར་གནང་། ཨ་ནི་ད་རེས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་གལ་ཆེའི་རང་བཞིན་སྐོར་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་དེ་དེའི་ནང་ནས་ད་ཆུ་ཐིགས་ཙམ་ཅིག་དུས་ཡུན་ལ་བསྟུན་ནས་ཨ་ནི་འགྲེལ་བརྗོད་གནང་སོང་། སོང་ཙང་དེའི་ཐོག་ལ་ངས་ཁོང་ལ་དམིགས་བསལ་ཐུགས་རྗེ་གནང་ཞུ་བ་ཡིན། ཐུགས་རྗེ་གནང་། ཚེ་བརྟན་ལགས་ཐུགས་རྗེ་གནང་།